མཉམ་དུ། གལ་ཏེ་ལ་དྲན་པའི་གླེང་མ་གླེང་། མ་ན་མོལ་ལ་མོལ། གླེང་མོལ་བརྗོད། གླེང་མོལ་ག་རེ། བརྗོད། ཡག་པོ་ལྟ་ད། ཡག་པོ་ལྟ་ད། གླེང་མོལ། ག་ད་ག་ད་རྒྱ་ཞབས་ཀྱུ་རྒྱུ། བྱ་རྒྱུ། ཨོ་གླེང་མོལ་བྱ་རྒྱུ། དེ་ག་རེ་ལ་ལ་ནི། བེད་སྤྱོད་གཤམ་གྱི་པར་རིས་ལ། གཤམ་གྱི་པར་རིས་ལ་ནི་ག་རེ་པར་རིས། པར་རིས་ལ་ནི་མང་པོ་ལབ་ཚར་ད་རྒན་ལགས་ཀྱིས། པར་རིས་ལ་དེ་ག་རེ་རེད། གཤམ་གྱི་པར་རིས་ལ་དེ། དེ་འོག་དེ་ལ་ཡོད་པའི་པར་ཞིག་འདུག་དེ་པར་གཉིས་འདུག་པར་རིས་ལ་ནི་པར་རེད། པར་འདི་གཉིས་ལ་ལྟ་ནས་ར། འཛིན་གྲོགས་ལ་ནི་ག་རེ་རེད། འཛིན་གྲོགས། Classmate. Classmate ར། འཛིན་གྲོགས་ནང་ལ་སྐད་ཆ་བཤད་ལ་ར། ད་འདིའི་པར་འདི་ལ་ལྟ་ནི་ར། ད་འདིའི་སྐོར་སྐད་ཆ་བཤད་རེད་ད། པར་འདི་ནང་ལ་ལྟ་ར་ནི་ག་རེ་ག་རེ་སྐད་ཆ། མ་ཧེ་ག་ནས་གཡག་ག་ནས་ཡོད་རེད། དེ་ནས་གཡག་ག་བ་ལ་ཡོད་རེད། མ་ཧེ་ག་བ་ལ་ཡོད། མ་ཧེ་ཁ་ལག་ག་རེ་ཟ་གི་རེད། གཡག་ཁ་ལག་ག་རེ་ཟ་གི་རེད། དེ་ནི་མང་པོ་ཡོད་ར། དེའི་སྐོར་སྐད་ཆ་བཤད་རེད་ད། ཧོ་སོང་། ད་འདི་སྐད་ཆ་ད་ནི་བཤད་མ་དགོས་པ་བྱས་ར། ང་ཚོ་འདི་སྒྲུང་འདི་ཚང་མ་ཀློག་ཚར་ར། རྒན་ལགས་ཀྱིས་འགྲེལ་བཤད་རྒྱག་ཚར་ནས་དེ་ནི། གཡག་ལབ་དེ་ག་ནས་ཡོད་མེད་དང་མ་ཧེ་ལབ་དེ་ག་ནས་ཡོད་མེད་ཧ་གོ་གི་ར། དེ་ནི་དེའི་རྗེས་ལ་སྐད་ཆ་བཤད་བྱས། ཁྱེད་ཚོ་ག་རེ་གཡག་དང་མ་ཧེ་མཐོང་མྱོང་རེད། མཐོང་མྱོང་ཡོད་རེད། མཐོང་མྱོང་རེད། ག་དུས་ན་ཁ་ལོ་ར་འདྲ་འགྲོ། ང་གཡག་མི་མཐོང་། གཡག་ག་ཅིག་མི་ཨེ། ག་ལ་གཡག་མི་ལབ་ན་གཡག་མི་མ་ར་ནི། ངས་ཁ་ལོ་ར་འདྲ་འགྲོ་ནས་འཆམ་འཆམ་ནས་ཤི་འགྲོ། ང་ཁ་སང་ཉལ་དུ་འགྲོ། དེ་ནས་ང་གཡག་མི་མཐོང་། དཔེ་མང་པོ་འདུག་རེད། ཨོ་ཡ། མ་ཧེ་མཐོང་མྱོང་མ་ཧེ། མ་ཧེ་མཐོང་མྱོང་དེ། དྲན་པ། ངའི་དྲན་པ་མི་འདུག་ཨ་ལེ་ལེ་ལེ། གཞན་པ་ཁྱོད་སྤུ་གུ་གཞན་པ་དེ་ཚོ་གཡག་དང་མ་ཧེ་ག་རེ་མཐོང་མྱོང་། ང་དཔེ་མོ་ནང་ལ། ལྟད་མོ་ནང་ལ་ཨེ། གཞན་པ་དངོས་གནས་ལ་མཐོང་མྱོང་། ཨེ་དངོས་གནས་མཐོང་མྱོང་། དངོས་གནས་མཐོང་མྱོང་། ཨ་ལེ་དངོས་གནས་མཐོང་མྱོང་ན། རྒན་ལགས་ཀྱི་བསྡད་ས་ལ་ར་མང་པོ་ཡོད་ད། ཁྱེད་རང་ཚོ་སྤུ་གུ་ཆུང་ཆུང་གི་མ་གི་བསྡད་ར། མ་གི་ཁྱེད་ཚོ་མང་བསྡད་ས་དེ་སི་ཊི་ར། སི་ཊི་ནང་ལ་ཡོད་མ་རེད། རྒྱལ་ས་ནང་ལ་ཡོད་མ་རེད། གཡག་དང་རྒྱལ་ས་ནང་དེ་གཡག་ལ་དེ་མང་ཆེ་བ་ག་བ་བསྡད་གི་རེད་ལབ་ན། ཧི་མ་ལ་ཡ་གང་བསྡད་པ་ཡོད་རེད། ཧི་མ་ལ་ཡ། གྲང་མོ་ས་ཆ་གྲང་མོ་ར། གཡག་ག་ཅིག་སྤུ་མང་པོ་འདུག་གཡག་ལ་སྤུ་ཞིག་མང་པོ་འདུག་ག་རེ་བྱས་ནས་ཡོད་རེད་ལབ་ན་ར། ཁོ་ས་ཆ་གྲང་མོ་ལ་བསྡད་དགོས་ཡོད་ཙང་ས་ཆ་གྲང་མོ་ལ་བསྡད་དུས་ར། ད་ཁོ་དུག་ལོག་གོན་ཡ་འགྲོ་ཡོད་མ་ར། ང་ཚོ་འགྲོ་ཞྭ་མོ་གོན་ཡ་དང་ལག་ཤུབས་གོན་ཡ་ཡོད་མ་ར། དེ་ནས་ཁོ་ག་རེ་སྤུ་མཐུག་པོ་ཡོད་ན། ཁོ་ས་ཆ་གྲང་མོ་ག་ལ་བསྡད་དུས་འཁྱག་གི་མ་ར། དེ་ཙང་ཁོ་གཟུགས་པོ་ཚང་མ་དྲོ་པོ་ཉར་ཐུབ་ཀྱི་ར། ཝམ། ཉར་ཐུབ་ཀྱི་ར། དྲོ་པོ་ཉར་ཐུབ་དུས་དེ་ནས་ཁོ་སྤུ་རིང་པོ་ཡོད་རེད། སྤུ་རིང་པོ་དེ་ག་རེ་བྱས་ནས་ཁོ་ས་ཆ་གྲང་མོ་ལ་ཁོ་རང་གཟུགས་པོ་ཚ་པོ་ཉར་ཐུབ་ཡ་གི་འདི་རེད། མ་ཧེ་ལབ་ཡ་དེ་ཚོ་དེ་ས་ཆ་ཚ་པོ་ལ་ཡོད་རེད་མང་ཆེ་བ་ལ། དེའི་ཁོ་ཚ་པོ་ལ་གྲང་མོ་ལ་ཡོད་རེད། ད་གྲང་མོ་ལ་ཡོད་དེ་ར་མ་ཧེ་ལ་ད་ཁྱོད་ཚོ་མ་གི་དེ་བ་ཡ་མ་རྒྱ་གར་ནང་ན་མ་ཧེ་དེ་ཚོ་ར་ས་ཆ་གནམ་གཤིས་གྲང་མོ་ལ་དེ་ག་རེ་བྱེད་ཀྱི་ལབ་ན་ར། ཁོ་ཚོ་ལ་དུག་ལོག་འདྲ་ཅིག་གོན་སྤྲད་ཡ་ཡོད་རེད། དུག་ལོག་ལབ་ནས་ར་ཁོ་ཚོ་སྒང་ལ་ར། ང་ཚོ་འདི་ཉལ་ཆས་ར་བྷ་ལན་ཀེཊ་མཐུག་པོ་འདྲ་ཁོ་ཚོ་རྒྱབ་ལོགས་བཞག་བྱས་ཁོ་ཚོ་ལ་སྤུ་ཅི་མི་འདུག་སྤུ་ཡོད་མ་རེད། མ་ཧེ་ལ་སྤུ་མི་འདུག་ད་མི་འདུག་བྱས་ཙང་ཁོ་གྲང་གི་ར། ཨ་ནི་བྱས་ཙང་དེ་ནི་བྱས་ཡོད་རེད། གཡག་བོད་ལ་མང་པོ་ཡོད་ར་གཡག་རྒན་ལགས་ཀྱི་བསྡད་ས་དང་བོད་དཔེ་ཐག་ཉེ་པོ་ར། ཨ་ནི་རྒན་ལགས་ཀྱི་བསྡད་ས་དེ་ལ་གཡག་ཡོད་རེད། མང་པོ་ཡོད་རེད། རྒན་ལགས་སྔོན་མ་ཆུང་ཆུང་སྐབས་སུ་གཡག་ལྟ་གི་ར། རྒན་ལགས་སྔོན་མ་ཆུང་ཆུང་སྐབས་སུ། སློབ་གྲྭ་འགྲོ་གི་རེད། གཡག་ལྟ་གི་རེད། བ་ཕྱུགས་ལྟ་གི་རེད། ཞིང་ཁ་རྨོ་གི་རེད། ཚང་མ་བྱེད་དགོས་རེད། སྔོན་མ་ཆུང་ཆུང་སྐབས་ཚང་མ་བྱེད་གི་རེད། ཡ་ཡ། དེ་ནས་ང་ཚོ་འདི་བྱས་ཡིན་ད། འདི་ཀློག་ཡ་བྱེད་ར། ཡ་དང་པོ་ང་ཀློག་གི་ནི་འདི་ཡིན་ད། བསྟན་འཛིན་ཀུན་ལྡན་ཀློག་ཚར་བ་བྱས། བསྟན་འཛིན་ཀུན་ལྡན་ཡ་འདི་ཀློག་ད། མུ་མཐུད་ཀློག་ད། བསྟན་འཛིན་ཀུན་ལྡན་འདི་ཀློག་ད། མིང་ཚིག་མིང་ཚིག་ལ་ག་རེ་རེད། ཁ་སང་རྒན་ལགས་ཀྱིས་བསླབ་ཚར་སོང་། ཁྱེད་རང་ཚང་མ་ལ་མིང་ཚིག་ལ་ག་རེ་རེད། ད་ཚང་མ་དྲི་མ་བརྗེད་ཚར། ད་མིང་ཚིག་དང་བྱ་ཚིག་ལ་རྒན་ལགས་ཀྱིས་ཅིག་བསླབ་མ་སོང་། ཨིན་ཇི་སྐད་ལ་verb་དང་noun་གཉིས་ཡོད། ཨིན་ཇི་སྐད་ལ། མིང་ཚིག་ལ་དེ་verb་རེད། noun་རེད། ཡི་གུ་བདེ་ལེགས། མའོ་ཚ་ན་མཚན། མའོ་ཚ་ན་མཚན། ལ། ལ། ག་ག་ར་འགྲེང་བུ་རེ། ར་འགྲེང་བུ་རེ། ཤ་ཞབས་ཀྱུ་ཤུ། ས་ཞབས་ཀྱུ་ཤུ། ཡ་གི་གུ་ཡི། ཡ་གི་གུ་ཡི། ཡ་ན་རོ་ཡོ་ད་ཡོད། ཡ་ན་རོ་ཡོ་ད་ཡོད། ཁྱེད་ལ་ག་རེ་ཞུ་ཡི་ཡོད། ཁྱེད་ལ་ག་རེ་ཞུ་ཡི་ཡོད། ཆ་ཡ་བཏགས་ཆ་འགྲེང་བུ་ཆེ་ད་ཆེ། ཆ་ཡ་བཏགས་ཆ་འགྲེང་བུ་ཆེ་ད་ཆེ། ར་ང་རང་། ར་ང་རང་། ག་གི་གུ་གི། ག་གི་གུ་གི། ཁྱེད་རང་གི། ཁྱེད་རང་གི། ཨོ་ཡ། ལ་ཞབས་ཀྱུ་ལུ་ང་ལུང་། ལ་ཞབས་ཀྱུ་ལུ་ང་ལུང་། པ། པ། ལུང་པ། ལུང་པ། བ་ན་རོ་བོ་ད་བོད། བ་ན་རོ་བོ་ད་བོད། པ། པ། ཡ་གི་གུ་ཡི་ན་ཡིན། ཡ་གི་གུ་ཡི་ན་ཡིན། ན་མ་ནམ། ན་མ་ནམ། བོད་པ་ཡིན་ནམ། བོད་པ་ཡིན་ནམ། ཡི་གེ་ལྟ། ཀུན་དགའ་རྒྱལ་མོ་ཡི་གེ་ལྟ་ཁུལ་གྱི་ལོ། ཡི་གེ་ལྟ་མ་གཏོགས་ང་ཚོ་བློ་རྩེ་ཡ་རྒྱན་འགྲོ་མ་རེད་ད། མིག་གིས་ཡི་གེ་ལ་ལྟ། ཨ་ཅོ་གིས་ཡི་གེ་ཉན་དགོས་རེད་ད། ལགས་སེ། ང་། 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 ཉ་གི་གུ་ཉི། ཉ་གི་གུ་ཉི། བསྟན་འཛིན་དཔལ་ཡོན་ཡི་གེ་ལྟ། ཡི་གེ་ལྟ་གི་ཡོད། ཧ་ན་རོ་ཧོ་ང་ཧོང་། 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 ན་ས་ནི། ན་ས་ནི། ཡ་གི་གུ་ཡི་ན་ཡིན། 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 ང་ཉི་ཧོང་ནས་ཡིན། ང་ཉི་ཧོང་ནས་ཡིན། ང་། ང་། བ་ན་རོ་བོ་ད་བོད། བ་ན་རོ་བོ་ད་བོད། མ་གི་གུ་མི་ན་མིན། མ་གི་གུ་མི་ན་མིན། ང་བོད་པ་མིན། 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 ཀུན་དགའ་རྒྱལ་མོ་ཁྱེད་རང་བོད་པ་མིན་པས། མ་རེད། ད་ད་ལ་ལབ་དང་། ཁྱེད་རང་བོད་པ་རེད་མ་རེད། ང་བོད་པ་ཡིན། ཨ་ནི་བོད་པ་མིན་ལབ་ཀྱི་འདུག་ཨ་ནི་ཁྱེད་རང་གིས། སེམས་བདེ་བདེ་ལོ། ཀློག་དགོས་ར། རེད་རེད། ཀློག་དགོས་རེད། རེད། བྱས་ཙང་ང་ཡི་གེ་ནང་ལོགས་ལ་ང་བོད་པ་མིན་ལབ་འདུག་ཨ། ཀློག་དགོས་ར། ལགས་སེ། ང་། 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 ཉ་གི་གུ་ཉི། ཉ་གི་གུ་ཉི། ཧ་ན་རོ་ཧོ་ང་ཧོང་། ཧ་ན་རོ་ཧོ་ང་ཧོང་། བ། བ། ཡ་གི་གུ་ཡི་ན་ཡིན། ཡ་གི་གུ་ཡི་ན་ཡིན། ང་ཉི་ཧོང་བ་ཡིན། ང་ཉི་ཧོང་བ་ཡིན། ཁྱིམ་ཚང་སྦྱིན་པ། བསྟན་འཛིན་བདེ་སྐྱིད། སྐད་དེ་ཡར་སྤར་ཤོག་ཨ། ཁྱེད་རང་ཚོས་པར་ཆས་ཡང་སྤར་མི་འདུག་སྐད་ཡང་སྤར་མི་འདུག་ཨ། ཨ་ནི་རྒན་གྱིས་ཁྱེད་རང་ཚོ་ཀློག་གི་ཡོད་ན་མེད་ན་ཤེས་ཀྱི་མི་འདུག་ལོ། ཨ་ནི་ཡག་པོ་བྱུང་ན་ཨ་ནི་པར་ཆས་ཡར་སྤར། ཨ་ནི་སྐད་ཡར་སྤར་མི་འདུག་ཨ། བསྟན་འཛིན་ལྷ་སྐྱིད་དང་བསྟན་འཛིན་སྐྱིད་ཚང་གིས། ལགས་སེ། ད་འདི་ཡིན་ད། ཁ་ཡ་བཏགས་ཁྱ་འགྲེང་བུ་ཁྱེ་ད་ཁྱེད། ཁ་ཡ་བཏགས་ཁྱ་འགྲེང་བུ་ཁྱེ་ད་ཁྱེད། ར་ང་རང་། ར་ང་རང་། ག་ང་གང་། ག་ང་གང་། ན་ས་ནི། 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 ཡ་གི་གུ་ཡི་ན་ཡིན། ཡ་གི་གུ་ཡི་ན་ཡིན། ཁྱེད་རང་གང་ནས་ཡིན། ཁྱེད་རང་གང་ནས་ཡིན། གང་ནས་ཡིན། གང་ནས་ཡིན། འོ་ཡ། ཁ་ཡ་བཏགས་ཁྱ་འགྲེང་བུ་ཁྱེ་ད་ཁྱེད། ཁ་ཡ་བཏགས་ཁྱ་འགྲེང་བུ་ཁྱེ་ད་ཁྱེད། ར་ང་རང་། ར་ང་རང་། བ་ན་རོ་བོ་ད་བོད། བ་ན་རོ་བོ་ད་བོད། པ། པ། ཡ་གི་གུ་ཡི་ན་ཡིན། ཡ་གི་གུ་ཡི་ན་ཡིན། ན་མ་ནམ། ན་མ་ནམ། ཁྱེད་རང་བོད་པ་ཡིན་ནམ། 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 ཁ་ན་རོ་ཁོ་ང་ཁོང་། ཁ་ན་རོ་ཁོ་ང་ཁོང་། ས་ཞབས་ཀྱུ་སུ། ས་ཞབས་ཀྱུ་སུ། ར་འགྲེང་བུ་རེ་ད་རེད། ར་འགྲེང་བུ་རེ་ད་རེད། ཁོ་སུ་རེད། སུ་རེད། སུ་རེད། ལ་ག་ས་ལགས། ལ་ག་ས་ལགས། ཡ་གི་གུ་ཡི་ན་ཡིན། ཡ་གི་གུ་ཡི་ན་ཡིན། ལགས་ཡིན། ལགས་ཡིན། ང་། མ་བྱེད་ལབ་མི་འདུག་སྐར་མ་10་ནང་ལོགས་ལ་ཡིན་ད། ཁྱེད་རང་ཚོ་དྲི་བ་ཀློག་ནས་ཨ་ནི་གཅིག་གི་ལན་རྒྱག་ཡིན་ད། ཡ། ཡ་དང་པོ་དྲི་བ་སུས་བཀོད་ཡིན་པས། དང་པོ་དྲི་བ་དེ། ཡ་དབྱངས་ཅན་སྒྲོལ་མ་བཀོད་ཡིན་པས་ཡ། ཏེས་ཀོ། སློབ་ཕྲུག་ཕན་ཚུན་དབར་ལ། སློབ་ཕྲུག་ཕན་ཚུན་དབར་དྲི་བ་དྲིས་ལན་བྱེད་དགོས་ཟེར་ར། ཁྱོད་རང་ཚོ་སློབ་ཕྲུག་ཁྱོད་རང་ཚོ་ནང་ལོགས་ལ་དྲི་བ་དྲིས་ལན་བྱེད་ཡ་རེད་འདུག་ད་ལགས་སེ། ཡ་དང་པོ་དབྱངས་ཅན་སྒྲོལ་མ་དྲི་བ་ཀློག་དེ་ལན་གྱི་ག་རེ་ཟ་དྲི་བ་ཀློག་མཁན་ཡིན་ད། དང་པོ་ཡ་ལ་དབྱངས་ཅན་སྒྲོལ་མ་ཀློག་ཤོག་ཁྱེད་རང་ཁ་ལག་ག་རེ་ལ་དགའ་པོ་ཡོད། ཨོ་དྲི་བ་དེ་ཧ་གོ་སོང་། ལན་རྒྱག་མཁན་དེ་ཀརྨ་ཆོས་གྲགས་ཡིན་ད། ཀརྨ་ཆོས་གྲགས། ཀརྨ་ཆོས་གྲགས་ལན་རྒྱག་ཡིན་ད། ཁྱེད་རང་ཁ་ལག་ག་རེ་ལ་དགའ་པོ་ཡོད། ཨོ་དེ་དཔེ་ཡག་པོ། ཁྱེད་རང་ག་རེ་ལ་དགའ་པོ་ཡོད། པི་ཛ། ཁྱེད་རང་ཁ་ལག་ག་རེ་ལ་དགའ་པོ་ཡོད་ཟེར་ལབ་ད་ཀརྨ་ཆོས་གྲགས། པི་ཛ། པི་ཛ་ལ་དགའ་པོ་ཡོད་ཟེར། ཨོ་ཁེ། འགྲིག་སོང་། དེ་ནས་ཀརྨ་ཆོས་གྲགས་ཁྱེད་རང་ཡང་དྲི་བ་བཀོད་ཡིན་ད། དྲི་བ་གཉིས་པ་དེ། ང་ལ། ཏེས་ཀོ་བ། མ་རེད་མ་རེད། ཏེས་ཀོ་བ། དྲི་བ་ཀློག་མཁན་དེ་ཡ་བསྟན་འཛིན། བསྟན་འཛིན་དགེ་སེམས་ཡིན་ད། བསྟན་འཛིན་དགེ་སེམས། དྲི་བ་གཉིས་པ་དེ་ཀློག་ད། ཁྱེད་རང་གི་ཁ་ལག་དགའ་ཤོས་དེ་ག་རེ་ཡིན། ཨོ་ཡ། ལན་རྒྱག་མཁན་དེ་བསྟན་འཛིན་རྣམ་གྲོལ་ཡིན་ད། བསྟན་འཛིན་རྣམ་གྲོལ། ཁྱེད་རང་གི་ཁ་ལག་དགའ་ཤོས་དེ་ག་རེ་ཡིན་ས། ཁ་ལག་དགའ་ཤོས་ག་རེ་རེད། What is your favorite food ལབ། ཨོ་ངའི་ཁ་ལག་དགའ་ཤོས། པི་ཛ་རེད། ཨ་ལེ། བསྟན་འཛིན་རྣམ་གྲོལ་ལའི་པི་ཛ་ཡིན་པས། ཨོ་ཁེ། བསྟན་འཛིན་རྣམ་གྲོལ་ལའི་དགའ་ཤོས་དེ་པི་ཛ་ཡིན། ཡ་ཡ། དེ་ནས་དྲི་བ་གསུམ་པ་ཀློག་མཁན་དེ། ཏེས་ཀོ་བ། བསྟན་འཛིན་སྒྲོལ་དཀར་ཡིན་ད། བསྟན་འཛིན་སྒྲོལ་དཀར། ནམ་རྒྱུན་ཁྱེད་རང་གི་པཱ་ལགས་དང་ཨ་མ་ལགས་ཀྱིས་ཞལ་ལག་ག་རེ་མཆོད་ཀྱི་རེད། ཨོ་ཁེ། ནམ་རྒྱུན་ཡ་ཡི་ལན་རྒྱག་མཁན་དེ་བསྟན་འཛིན་དབྱངས་སྐྱིད་ཡིན་ད། བསྟན་འཛིན་དབྱངས་སྐྱིད་ལན་རྒྱག་ཡིན་ད། ཁྱེད་རང་ནམ་རྒྱུན་ཁྱེད་རང་གི་པཱ་ལགས་དང་ཨ་མ་ལགས་གཉིས་ཀྱིས་ཞལ་ལག་ག་རེ་མཆོད་ཀྱི་རེད་ས། ག་རེ་ཁ་ལག་ག་རེ་ཟ་གི་རེད་ནམ་རྒྱུན། ངའི་ཨ་ཕ་པོ་ཅོ་ལ་དགའ་རེད། ཨ་ལེ། ཨ་ནི་ཨ་མ་ལགས། ཨ་མ་མོག་མོག་དེ། མོག་མོག་དང་། མོག་མོག་དང་ཨ་ནི། ཨོ་མོག་མོག་དང་ཨ་ནི་ག་རེ་རེད། སྐད་བཀག་བཞག་བཞག་སྐད་བཀག་བཞག་འདུག་ཁྱེད་རང་གིས་སྐད་བཀག་བཞག་བཞག་བསྟན་འཛིན་དབྱངས་སྐྱིད་སྐད་མ་བཏང་ན་ག་འདྲས་གོ་གི་རེད། འགྲིག་གི་འདུག་མོག་མོག་དང་ནི་ག་རེ། དྲན་པ་བརྗེད་སོང་། དྲན་པ་བརྗེད་སོང་། ཨོ་ཁེ། ཡ་ཡ། ནི་འགན་མི་འདུག་ཨོ་ཁེ། འགྲིག་འདུག་དེ་ནས་དྲི་བ་བཞི་པ་ཀློག་མཁན་དེ་བསྟན་འཛིན་དོན་གྲུབ་ཡིན་ད། བསྟན་འཛིན་དོན་གྲུབ། བཞི་པ་དེ་ཀློག་མཁན་ད། ཁྱེད་རང་གི་པཱ་ལགས་དང་ཨ་མ་ལགས་ཀྱིས་ཞལ་ལག་ཉོ་ཤེས་ཀྱི་རེད། ག་རེ་རེད། ཨོ་ཁེ། ཁྱེད་རང་གི་པཱ་ལགས་དང་ཨ་མ་ལགས་ཀྱིས་ཞལ་ལག་མཉེས་ཤོས། མཉེས་ཤོས་ལབ་ན་དགའ་ཤོས་ལབ་ཀྱི་ཡོད་རེད་ད་ལོ། གཅིག་པ་རེད་ད། འོ་ཟེར་ཕེ་ཝ་རིཊ་ལབ་ར་ཨིན་ཇི་སྐད་ལ་ཡིན་ན། མཉེས་ཤོས། དགའ་ཤོས། ཡག་ཤོས་དེ་ཚོ་ཆ་ཚང་གཅིག་པ་རེད་འགྲོ་གི་རེད་ད། འོ་ཟེར་དོན་དག་གཅིག་པ་སེམ་མི་ནིང་རེད་ད་ལོ། འོ་ཟེར། ཡ་ལན་རྒྱག་མཁན་འདི། ཡ་དབྱངས་ཅན་སྒྲོལ་མ་ལན་རྒྱག་ཡིན་པས། དབྱངས་ཅན་སྒྲོལ་མ་ལན་རྒྱག་ཡིན་ད། ང་ཨ་མ་མོག་མོག་རེད། ཨ་མ་ལགས་ཀྱི་མོག་མོག་རེད། ཞལ་ལག་མཉེས་ཤོས་དེ་མོག་མོག་རེད་ས་ནི། མོག་མོག་མཉམ་དུ་སི་པན། ཨ་ནི་ང་ཨ་ཕ་གཅིག་པ་རེད། ཨ་ཕ་གཅིག་པ་རེད་པས། ཨོ་ཁེ། ཡ་ཡ། ན་འགྲིག་གི་འདུག་དེ་ནས་ཡ་ཡ། དྲི་བ་ལྔ་པ། ལྔ་པ་ཀློག་མཁན་དེ་བསྟན་འཛིན་མེ་ཏོག་ཡིན་ད། བསྟན་འཛིན་མེ་ཏོག་ལྔ་པ་དེ་ཀློག་ཨ། བོད་ཇ། བོད་ཇ་ལ་ལོ། བོད་ཇ་མ་ལ་བོད་ཇ། བོད་ཇ་ཨོ། བཟོ་བ། བཟོ་བ་བ། བཟོ་བ་ལ། བཟོ་བ་ལ་ག་རེ་ག་རེ་དགོས་ཀྱི་ ཡོད་རེད། ཨོ་ཀེ། དཔེ་ཡག་པོ། བོད་ཇ་བཟོ་བ་ལ་ག་རེ་ག་རེ་ཚང་དགོས་ཀྱི་རེད། ག་རེ་ག་རེ་དགོས་ཀྱི་རེད་ས། ད་དེ་ལན་རྒྱག་མཁན་དེ་ཨོ་ཀེ། སུ་ལན་རྒྱག་ག་ཨོ་ཀེ། ཏིས་གོ་ཏིས་གོ། བསྟན་འཛིན་ལེགས་ལྡན་སྐད་གོ་འདུག་བསྟན་འཛིན་ལེགས་ལྡན་སྐད་གོ་འདུག་བསྟན་འཛིན་ལེགས་ལྡན། ཧེ་ལོ། བསྟན་འཛིན་ལེགས་ལྡན། བསྟན་འཛིན་ལེགས་ལྡན་སྐད་གོ་འདུག་བསྟན་འཛིན་ལེགས་ལྡན་སྐད་གོ་གི་ས་མ་རེད། ཨོ་ཀེ། བསྟན་འཛིན་ལེགས་ལྡན་སྐད་མ་གོ་ན་བསྟན་འཛིན་དགེ་སེམས་ཡིན་ད། བསྟན་འཛིན་དགེ་སེམས་ལན་རྒྱག་ཡིན་ད། བསྟན་འཛིན་དགེ་སེམས། Which number? ཨོ་ཀེ། དྲི་བ་ལྔ་པ་འདི་ར་ཁྱེད་རང་གིས་ལན་རྒྱག་ཡ་རེད་ད། བོད་ཇ་བཟོ་ཡ་ལ་ར་ག་རེ་ག་རེ་དགོས་ཀྱི་རེད། བོད་ཇ། བོད་ཇ་བཟོ་བ་ལ་ག་རེ་ག་རེ་ཚང་དགོས་རེད། དྲི་བ་གོ་ཚོད་ཟེར། གོ་དེ་མང་པོ་གོ་ཚོད་མ་སོང་། དྲི་བ་གོ་ཚོད་མ་སོང་ངས། What are the things that you need to make Tibetan tea? Tibetan butter tea. ག་རེ་ག་རེ་དགོས་རེད། འོ་མ། འོ་མ་དཔེ་ཡག་པོ། ཊི་བེག། ཊི་བེག་ཅ་པ་ཏི། དང་ཆུ། ག་རེ་ཟ། ཆུ་ཚ་བོ། ཆུ་ཚ་བོ། ཨ་ནི་དཔེ་ཡག་པོ། དེ་ནི། ཨ་ནི་མར་དགོས་མ་རེད། མར་དགོས་རེད་ད་ལོ། མར། མར་དགོས་ར། མར། བ་ཊར་དགོས་ར། མར། ང་ཨ་མ་ཇ་བཟོ་གི། ང་མར་བླུག་གི་མིན། ཨ་ལས་མར་བླུག་གི་མེད་པས། ཨོ་ཀེ། ཡ་ཡ་ན་འགྲིག་འདུག་ཨོ་ཀེ། དཔེ་ཡག་པོ། ལན་དཔེ་ཡག་པོ་རྒྱབ་སོང་། འགྲིག་འདུག་ཡ་ཡ། དེ་ནས་དྲི་བ་དྲུག་པ་ཀློག་མཁན་འདི། སུ་ལགས་སོ། སུ་ལགས། ཤུགས་ཆེ་བས་ཁོང་གི་གཡས་གཡོན་དུ་གབ་ས་ཞིག་ཡོད་མེད་བལྟས་པས། ཡིད་དུ་འོང་བའི་གསུམ་སྡོང་ཞིག་ཡོད་པ་མཐོང་། དཔེ་ཡག་པོ་ལོ། དཔེ་ཡག་པོ། ཡ་ད་བསྟན་འཛིན་ཉི་མ་ཡིན་ད། སྔོན་གྲོགས་པོ་གཅིག་ནང་ལ་ལོག་ཡོང་བའི་ལམ་བར་དུ་ཆར་པ་བབས། ཆར་ཤུགས་ཆེ་བས་ཁོང་གི་གཡས་གཡོན་དུ་གབ་ས་ཞིག་ཡོད་མེད་བལྟས་པས། ཡིད་དུ་འོང་བའི་གསུམ་སྡོང་ཞིག་ཡོད་པ་མཐོང་། ཁོང་མགྱོགས་པོར་རྒྱུགས་ནས་གསུམ་སྡོང་འོག་ཏུ་ཆར་གཡོལ་བྱས། ཨའོ་དཔེ་ཡག་པོ། དེ་ནི་མར་ཀློག་ཤེས་ཀྱི་ཡོད་པས། ང་རང་རྐུབ་བར་དུ་སྦྱངས། ང་རང་གཞུག་བར་དུ་སྦྱངས་ཡིན། ཀློག་དང་ཀློག་དང་། ཆར་ཐག་ཆོད་རྗེས། ཁོ་རང་ཆར་པ་སྦངས་མེད་པ་མཐོང་བས་ཧ་ཅང་དགའ་སྟེ། གསུམ་སྡོང་ལགས། ང་ལ་ཕན་ཐོགས་གནང་བར་ཐུགས་རྗེ་ཆེ་གནང་ཞུས། དཔེ་ཡག་པོ། ཕྱག་བརྡབ་ན། སློབ་ཕྲུག་ཚང་མ་ཕྱག་བརྡབ་དོ། དཔེ་ཡག་པོ་ལོ་སོང་། ཧང་སང་ལོ། ཡ་འཇམ་དབྱངས་མཚོ་སྐྱིད། ལགས་སོ་རྒན་ལགས། སྔོན་གྲོགས་པོ་གཅིག་སྔོན་གྲོགས་པོ་གཅིག་ནང་ལ་ལོག་ཡོང་བའི་ལམ་བར་དུ་ཆར་པ་བབས། ཆར་ཤུགས་ཆེ་བས་ཁོང་གི་གཡས་གཡོན་དུ་གབ་ས་ཞིག་ཡོད་མེད་བལྟས་པས། ཡིད་དུ་འོང་བའི་གསུམ་སྡོང་ཞིག་ཡོད་པ་མཐོང་། ཁོང་གིས་མགྱོགས་པོར་ནོ། ཁོང་གིས་ཁོང་མགྱོགས་ མགྱོགས་པོར་རྒྱུགས་ནས། ཁོང་མགྱོགས་པོར་རྒྱུགས་ནས་གསུམ་སྡོང་འོག་ཏུ་ཆར་གཡོལ་བྱས། ཆར་ཐག་ཆར་ཐག་ཆོད་རྗེས། གཅུང་མོ། བསྟན་འཛིན་སྐལ་ལྡན་ལ་ཡང་གར་དེ་སིས་ཊར་ཡོད་རེད། དེ་ད་ད་དེ་འདུག་ཨང་། དེ་དེ་འདུག་ཨ། འོ་དེ་ཡང་གར་སིས་ཊར་གཅུང་མོ་རེད། ཁོ་སྟོན་གྱི་ཡོད་མ་རེད་ད། འོ་ད་འགྲིག་ད་འདི་རྗེས་ལ་ད། འདི་རྗེས་ལ་རོ། གཡོག་པོ་དང་གཡོག་མོ་ལབ་ན་ནང་ལ་ལོ་ལ་ལས་ཀ་བྱེད་ནས་རོ། ལས་ཀ་བྱེད་ ལས་ཀ་བྱེད་མཁན་དེ་ལ་ག་ལབ་དགོས་རེད། ལས་ཀ་མི་གཞན་པ་ཕྱི་ལོགས་ཀྱི་མི་གཞན་པ་གིས་ལས་ཀ་བྱེད་ནི་ལས་ཀ་བྱེད་པ་དང་བྱེད་མཁན་དེ་ལ་ག་ལབ་རེད། མི་ཏོག་ཙམ་སྐྱོ་པོ་བྱེད་རེད་བ། སྐྱོ་པོ་བྱེད། ཁྱོད་རང་ནང་ལ་ལས་ཀ་བྱེད་ཡ་སླེབས་པ་ཡིན་ན་ཨང་འདི་ལ་ག་ལབ་རེད། གཡོག་པོ། གཡོག་པོ་བུ་ལ་གོ་དགོས་རེད། འདི་ག་རེ་རེད། གཡོག་པོ། གཡོག་པོ། གཡོག་མོ། གཡོག་མོ་ལབ་ན་སུ་ལ་གོ་དགོས་རེད། བུ་མོ་ལ། བུ་མོ་ལ་གོ་དགོས་རེད་ད། བུ་དང་བུ་མོ་ལ་གོ་དགོས་རེད། ཨོ་ཡ། དེ་རྗེས་ལ་རྒད་པོ་དང་རྒད་མོ་ལབ་ན་ད། ལོ་70་དང་80་བྱེད་རྒྱུ་གི་སྤོ་ལགས་དང་རྨོ་ལགས་དེ། རྒད་པོ་ལབ་ན་སྤོ་ལགས་ལ་གོ་དགོས། རྒད་པོ་ལབ་ན་སུ་ལ་གོ་དགོས་རེད། སྤོ་ལགས་ལ། ཨོ་སྤོ་ལགས་ཚོ་ལ་གོ་དགོས་རེད། རྒད་མོ་ལབ་ན་ར་ཁ་བཏགས་རྒ་དང་རྒད་མ་ན་རོ་མོ། རྒད་མོ་དེ་སུ་ལ་གོ་དགོས་རེད། རྨོ་ལགས། རྨོ་ལགས་ལ་གོ་དགོས་ར། གོ་ཚོད་སོང་། གོ་ཚོད་སོང་། རྒད་པོ། རྒད་མོ། ད་འདི་རེད། འདི་ནི་འདི་དང་། འདི་གཉིས་ཏོག་ཙམ་འདྲ་པོ་རེད། ར་ཁ་བཏགས་རྒ་ན་རྒན་པ་ན་རོ་པོ། རྒན་པོ། རྒན་མོ། རྒད་པོ། རྒད་མོ། ཁོ་རང་གཉིས་ཀྱི་ཚིག་དེ་དག་ཆ་དེ་ཏོག་ཙམ་ཅིག་མ་འདྲ་བ་རེད་འདུག་བ། ཡིན་ནའང་ཚིག་གི་གོ་དོན་དེ་གཅིག་པ་འདྲ་བོ་ཆགས་ཀྱི་ཡོད་རེད། གོ་ས་དེ་གཅིག་པ་འདྲ་བོ་ཆགས་ཀྱི་ཡོད་རེད་ད། རྒད་པོ་ལབ་ནས་རྒད་མོ་ལབ་ནས་ལོ་རྒན་པ་ལ་ལབ་ཀྱི་ཡོད་རེད། སྤོ་ལགས་དང་རྨོ་ལགས་ལབ་ཀྱི་ཡོད་རེད། རྒན་པོ་དང་རྒན་མོ་ལབ་ནས་སྤོ་ལགས་རྨོ་ལགས་ལབ་ཀྱི་ཡོད་རེད། གང་ཟག་ལོ་ཆེ་བ་དེ་ལ་གོ་དགོས་ཀྱི་ཡོད་རེད། གོ་ཚོད་སོང་། རྒད་པོ་ལབ་ན། སྤོ་ལགས། སྤོ་ལགས་དེ་ད་ང་ཚོ་གི་བུ་ལ་གོ་དགོས་རེད། རྒན་མོ་ལབ་ན་སྤོ་ལགས་བུ་མོ་ལ་གོ་དགོས་རེད། རྒན་པོ་ལབ་ན་བུ་ལ་གོ་དགོས་རེད། རྒན་མོ་ལབ་ན་བུ་མོ་ལ་གོ་དགོས་རེད། འདི་ནང་ལོགས་ལ་མ་ན་རོ་མོ། མ་ན་རོ་མོ། མ་ན་རོ་མོ། མ་ན་རོ་མོ་མང་ཆེ་བ་ག་རེ་ལ་གོ་དགོས་རེད་ལབ་ན་བུ་མོ་ལ་གོ་དགོས་ཀྱི་རེད། བུ་མོ་ལ། འདི་ན་ར་པ་ན་རོ་པོ། པ་ན་རོ་པོ་འདུག་བས། པ་ན་རོ་པོ། པ་ན་རོ་པོ། པ་ན་རོ་པོ་འདུག་བས། འདི་ཚོ་ཚང་མ་ག་བ་ལ་གོ་དགོས་རེད་ལབ་ན་བུ་ལ་གོ་དགོས་རེད། ང་ཚོའི་གི་ཡི་གེ་བྲིས་པའི་སྐབས་སུ་ལ། ཡི་གེ་བྲིས་པའི་སྐབས་སུ་ལ་གོ་ཚོད་སོང་། གོ་ཚོད་སོང་། གོ་སོང་། གོ་ཚོད་སོང་། ཨ་ཡ། ཨོ་ཡ་འདི་རེད། ད་དེའི་རྗེས་ལ་འདི་ལྟ། གྲོགས་པོ་གྲོགས་མོ། གྲོགས་པོ་ལབ་ན་སྤྱིར་བཏང་གོ་ས་འདྲ་བོ་ཅིག་བརྩིས་པ་ཡིན་ན་ཁྱེད་རང་ཚོ་བུ་བུ་གི་གྲོགས་པོ་འདི་ལ་ག་ལབ་དགོས་རེད། བུ་བུ་གི་འཆམ་པོ་ཡོད་རྒྱུ་འདི་ལ་ག་ལབ་དགོས་རེད། གྲོགས་པོ་ལབ་དགོས། ག་ལབ་དགོས་རེད། གྲོགས་པོ། ཨོ་ཡ། ཨ་ནི་གྲོགས་མོ་ལབ་ན་ད་དཔེར་ན་དེ་བསྟན་འཛིན་སྒྲོལ་ལགས། བསྟན་འཛིན་ཆོས་སྐྱིད། བསོད་ནམས་ཆོས་དབྱངས་ཚང་དང་པ་སངས་བསྟན་འཛིན། ཨོ་ད་ནི་མ་དེ་བསོད་ནམས་ཆོས་འཛོམས། ཨོ་འདི་ཚོ་ཚང་མ་ཁྱོད་རང་ཚོ་གི་ཕར་ཚུར་ངོ་ཤེས་འཆམ་པོ་ཡོད་པ་ཡིན་ན་གྲོགས་མོ་ལབ་ཀྱི་རེད། ག་ལབ་ཀྱི་རེད། གྲོགས་མོ། བསྟན་འཛིན་ཆོས་སྐྱིད་དང་དེ་བསྟན་འཛིན་སྒྲོལ་ལགས་གྲོགས་མོ་ར། རེད། གྲོགས་མོ་རེད་ཡ། མ་རེད། ཝེ་འཛིན་གྲྭ་གཅིག་ན་བསྡད་དུས་གྲོགས་མོ་རེད་ད་ཝེ། ཡང་ཚང་མ་གྲོགས་མོ་རེད་ཡ་དེ། བསོད་ནམས་ཆོས་དབྱངས་ཚང་། བསྟན་འཛིན་སྒྲོལ་ལགས། བསྟན་འཛིན་ཆོས་སྐྱིད། ཚང་མ་རང་ཚོ་ཚང་མ་འཛིན་གྲྭ་གཅིག་ན་བསྡད་ཡོད་རེད་ད། བསྟན་འཛིན་བསོད་ནམས་ཆོས་འཛོམས། ཚང་མ་ར། འདི་རེད་ད། ཕྲེན་སི་རེད་ད། ཕྲེན་སི། གྲོགས་མོ་རེད་ད། གོ་སོང་། གོ་སོང་། གོ་སོང་ལགས། ཕར་ཚུར་ངོ་ཤེས་ཀྱི་ཡོད་རེད་བ། དེ་ད་ལྟ་གདོང་པ་ཐོག་ནས་ངོ་ཤེས། འདི་ལྟ་རེད། ལོ་མང་པོ་ཁ་ཚ་སློབ་སྦྱོང་མཉམ་དུ་བྱས་ནས་དེ་མ་རེད། ཨོ། ཆོས་དབྱངས་བསོད་ནམས་ཚང་ཁྱོད་བྱས། ཆོས་དབྱངས་བསོད་ནམས་ཚང་། བསྟན་འཛིན་སྒྲོལ་ལགས། བསྟན་འཛིན་ཆོས་སྐྱིད། བསོད་ནམས་ཆོས་འཛོམས། ད་ནང་བཞིན་གྱི་པ་སངས་བསྟན་འཛིན་རང་ཚང་མ་གྲོགས་པོ་རེད་བ། གྲོགས་མོ་རེད། རྗེས་མ་རེད་བ། ཁྱེད་རང་ཚོ་དེ་ས་ཆ་གཅིག་ལ་འཛོམས་པ་ཡིན་ན་རེད་བ། ཐུག་པ་ཡིན་ན་ནི་སྐད་ཆ་མ་བཤད་ནས་འགྲོ་ཡིན་པས། འགྲོ་ཡིན་མ་རེད། སྐད་ཆ་བཤད་ར། ཨོའི། བསྟན་འཛིན་སྒྲོལ་ལགས། ཁྱེད་རང་ཡང་འདི་ང་ཚོ་དགེ་ཐུབ་བསྟན་གྱི་འཛིན་གྲྭ་དེ་གཅིག་པ་མ་རེད། ང་ཚོ་སྔོན་མ་དྲ་ཐོག་སློབ་གྲྭ་གཅིག་པ་མ་རེད། ཨོ་རེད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 ། བསྟན་འཛིན་ཆོས་སྐྱིད་ར་རང་། ཨ་ནི། འབྲས་བུ་ག་རེ་སྨིན་གྱི་རེད། གནོད་སྐྱེལ་ན་ཨ་ནི་འབྲས་བུ་ག་རེ་སྨིན་གྱི་རེད་ཟེར་ཡ་འདི་བློ་འཛིན་བྱེད་ཡོད་རེད། ངག་ཐོག་བརྗོད་ཡོད་རེད། རེད་བ། སློབ་ཕྲུག་ཚང་མས་ད་རྟ་མགྲིན་ཁྱེད་རང་གིས་ཡང་བསྐྱར་ཐེངས་མ་གཅིག་སྐྱོར་ཡ་ཡིན་ད། ཕན་པའི་འབྲས་བུ་བདེ་སྐྱིད་ཡིན། གནོད་པའི་འབྲས་བུ་སྡུག་བསྔལ་ཡིན། རང་གི་ལུས་ལ་དཔེ་ལོངས་ལ། གཞན་ལ་གནོད་པ་མ་བྱེད་ཅིག་དཔེ་མི་སྲིད་ཡག་པོ། ཐུགས་རྗེ་གནང་། ཨ་ཡ་རྟ་མགྲིན་འགྲིག་སོང་། སྐྱེས་སྐར་ཨ། བསྟན་འཛིན་དབང་ཆེན་ཁྱེད་རང་ཡིན་ད། སྐྱེས་སྐར་ཨ། ལོ། ང་ཚོ་མགྱོགས་པོ་མགྱོགས་པོ་མགྱོགས་པོ་འགྲོ་གི་ཡིན་ད། ང་ཚོ་དུས་ཚོད་ཏོག་ཙམ་མང་པོ་བཏང་ཡོད་རེད་རོ། ཕན་པའི་ཨ་ཡ། འབྲས་བུ་བདེ་སྐྱིད་ཡིན། གནོད་པའི་འབྲས་བུ་སྡུག་བསྔལ་ཡིན། རང་གི་ལུས་ལ་དཔེ་ལོངས་ལ། གཞན་ལ་གནོད་པ་མ་བྱེད་ཅིག་དཔེ་མི་སྲིད་ཡག་པོ། ཨོ་བསྟན་འཛིན་དབང་ཆེན་དཔེ་མི་སྲིད་ཡག་པོ། ཡ་ད་འཆི་མེད་སྒྲོལ་མ་ཡིན་ད། འཆི་མེད་སྒྲོལ་མ་ལགས། ཁྱེད་སྐྱེས་སྐར་ཨ་ལོ། སོ་སོས་ཀློག་ཚར་བའི་རྗེས་ལ་སྐད་བཀག་དགོས་ད། འོ་ཡ། འཆི་མེད། ཕན་པའི་འབྲས་བུ་བདེ་སྐྱིད་ཡིན། གནོད་པའི་འབྲས་བུ་སྡུག་བསྔལ་ཡིན། རང་གི་ལུས་ལ་དཔེ་ལོངས་ལ། གཞན་ལ་གནོད་པ་མ་བྱེད་ཅིག་དཔེ་མི་སྲིད་ཡག་པོ་ཐུགས་རྗེ་གནང་། ད་ང་ཚོ་འཛིན་གྲྭ་ཕྲུ་གུ་རེད་བ། ཆ་ཚང་གིས་བློ་འཛིན་ཡག་པོ་བྱས་ཡོད་ད། བསྟན་འཛིན་དགེ་ལེགས་ཡིན་ད། བསྟན་འཛིན་དགེ་ལེགས། ཕན་པའི་འབྲས་བུ་བདེ་སྐྱིད་ཡིན། གནོད་པའི་འབྲས་བུ་སྡུག་བསྔལ་ཡིན། རང་གི་ལུས་ལ་དཔེ་ལོངས་ལ། གཞན་ལ་གནོད་པ་མ་བྱེད་ཅིག་དཔེ་མི་སྲིད་ཡག་པོ། དེ་འདྲ་ཡག་ལ། སློབ་ཕྲུག་ཆ་ཚང་གིས་ད་ལྟ་དེ་སློབ་ཕྲུག་ཆ་ཚང་གིས་སྐྱོར་ཡག་གི་ད་ངག་དབང་ཡིན་ད། ངག་དབང་ཡིན་ད། ངག་དབང་ཤུགས་རྒྱབ། སློབ་ཕྲུག་གཞན་པ་ཤུགས་རྒྱག་ཡག་ད། ཁོ་ཚོ་ཆ་ཚང་དཔེ་མི་སྲིད་ཡག་པོ་སྐྱོར་གི་འདུག་ཨ། ངག་དབང་ཁྱེད་ཡིན་ད། གནོད་པའི་འབྲས་བུ་བདེ་ ཕན་པའི་དང་པོ་ཕན་ཐོགས་ཡག་གི་ཕན་པའི་འབྲས་བུ། ཕན་པའི་འབྲས་བུ་བདེ་སྐྱིད་ཡིན། གནོད་པའི། གནོད་པའི་འབྲས་བུ་སྡུག་བསྔལ་ཡིན། རང་གི་ལུས་ལ་དཔེ་ལོངས་ལ། གཞན་ལ་གནོད་པ་མ་བྱེད་ཅིག་འགྲིག་ཤག་དཔེ་ཡག་པོ། ངག་དབང་དཔེ་མི་སྲིད་ཡག་པོ། བཀྲ་ཤིས། བཀྲ་ཤིས་ཚེ་སྐྱིད་ད་ལོ། ཡ་ད་ངག་དབང་སྐད་བཀག་ཨ། ཡག་པོ་དཔེ་བློ་འཛིན་བྱས་ཤག་བཀྲ་ཤིས་ཡིན་ད། བཀྲ་ཤིས་ཀྱང་སྐད་སྤར་འདུག་ཕན་པའི་འབྲས་བུ་བདེ་སྐྱིད་ཡིན། གནོད་པའི་འབྲས་བུ་སྡུག་བསྔལ་ཡིན། རང་གི་ལུས་ལ་དཔེ་ལོངས་ལ། གཞན་ལ་གནོད་པ་མ་བྱེད་ཅིག་ཡ་བཀྲ་ཤིས། དེ་བྱས་ན་བསྟན་འཛིན་རབ་རྒྱས། བསྟན་འཛིན་རབ་རྒྱས། དེ་ལ་སློབ་ཕྲུག་ཆ་ཚང་ཡག་པོ་ཤ་སྟག་རྐྱང་རྐྱང་རག་ཡོད་ས་ད། དེ་ལ་ལ་རེད་བ། བསྟན་འཛིན་རབ་རྒྱས་ཡིན་ད། ཡིན་ད། རབ་རྒྱས་ཁྱེད་རང་ད། ཕན་པའི་འབྲས་བུ་བདེ་སྐྱིད་ཡིན། གནོད་པའི་འབྲས་བུ་སྡུག་བསྔལ་ཡིན། རང་གི་ལུས་ལ་དཔེ་ལོངས་ལ། གཞན་ལ་གནོད་པ་མ་བྱེད་ཅིག་ཡག་དཔེ་ཡག་པོ། པ་སངས། བསྟན་འཛིན་པ་སངས། ཡིན་ད་ལོ། རབ་རྒྱས་དཔེ་ཡག་པོ། བསྟན་འཛིན་པ་སངས་ཡིན་ད། ཕན་པའི་འབྲས་བུ་བདེ་སྐྱིད་ཡིན། གནོད་པའི་འབྲས་བུ་སྡུག་བསྔལ་ཡིན། རང་གི་ལུས་ལ་དཔེ་ལོངས་ལ། གཞན་ལ་གནོད་པ་མ་བྱེད་ཅིག་དཔེ་ཡག་པོ། དེ་བྱས་ན་བསྟན་འཛིན་དཔལ་སྐྱིད། བསྟན་འཛིན་དཔལ་སྐྱིད་ཡོད་པས། ཡོད། དཔེ་མི་སྲིད། དགའ་བོ་འདུག་ད་སེམས་པ་དགའ་བོ་འདུག་ཁྱེད་ལ་སེམས་པ་དགའ་བོ་འདུག་ཁྱེད་རང་ཚོ་ཡིན་ནའི་སོ་སོའི་ལས་ཀ་རེད་བ། སོ་སོའི་གི་ཡི་གེ་སྦྱང་ཡས་དེ་དཔེ་མི་སྲིད་ཡག་པོ་སྦྱངས། ཨ་ནི་བྲིས་ཡས་ཡག་པོ་བྲིས་ཀྱི་འདུག་ཨ། ང་ཚོ་སློབ་ཕྲུག་གཅིག་མ་ཡིན་པ་སློབ་ཕྲུག་ཚང་མས་ཡག་པོ་སྦྱངས་ཤག་རེད་བ། བསྟན་འཛིན་དེ་ཡིན་ད། བསྟན་འཛིན་དཔལ་སྐྱིད་རེད་བ། བསྟན་འཛིན་དཔལ་སྐྱིད་ཁྱེད་རང་སྐྱོར་ཨ། ཕན་པའི་འབྲས་བུ་བདེ་སྐྱིད་ཡིན། གནོད་པའི་འབྲས་བུ་སྡུག་བསྔལ་ཡིན། རང་གི་ལུས་ལ་དཔེ་ལོངས་ལ། ཨ་ནི་གཞན་ལ། གཞན་ལ་མ། གནོད་པ། གནོད་པ་མ་བྱེད་ཅིག་མ་བྱེད་ཨ། ཨོ་གཞན་ལ་གནོད་པ་མ་བྱེད་ཅིག་ཟེར་ན་གཞན་པ་ལ་མི་གཞན་པ་ལ་གནོད་པ་མ་བྱེད་ཨ་ཟེར་བ་རེད་བ། བསྟན་འཛིན་དཔལ་སྐྱིད་དཔེ་ཡག་པོ། ད་སུ་ལྷག་སོང་། བསྟན་འཛིན་སྐལ་བཟང་། བསྟན་འཛིན་སྐལ་བཟང་ལྷག་ཡོད་རེད་བ། བསྟན་འཛིན་སྐལ་བཟང་དང་བསྟན་འཛིན་ཚུལ་སྒྲུབ། ཤུགས་རྒྱབ། བསྟན་འཛིན་སྐལ་བཟང་ཤུགས་རྒྱབ། བསྟན་འཛིན་སྐལ་བཟང་ག་པར་ཡོད། གྲ་སྒྲིག་ཡོད་པ། ཕན། ཡིན་ད། ཕན་པའི་འབྲས་བུ། ད། ཕན་པའི་འབྲས་བུ་བདེ་སྐྱིད་ཡིན། གནོད་པའི་འབྲས་བུ་སྡུག་བསྔལ་ཡིན། རང་གི་ལུས་ལ་དཔེ་ལོངས་ལ། གཞན་ལ། གཞན་ལ། མ་བྱེད་ཅིག་གཞན་ལ་གནོད་པ། གནོད་པ་མ་བྱེད་ཅིག་གཞན་ལ་གནོད་པ་མ་བྱེད། མི་གཞན་པ་ལ་གནོད་པ་མ་བྱེད། གནོད་མ་སྐྱེལ་ཨ་ཟེར་བ་རེད་རོ། མི་གཞན་པ་ཡི་གེ་ཡག་པོ་བྱས་ནས་སྦྱངས་ནས་ཡི་གེ་ཀློག་དེབ་ཀློག་དེ་དུས་ཁྱེད་རང་གིས་གཞས་བཏང་། ཁྱེད་རང་གིས་ལྟད་མོ་སྐད་ཆེན་པོ་སྤར། ཁྱེད་རང་གིས་རྩེད་མོ་རྩེ་བྱས་ན་མི་གཞན་པ་དེ་ཡི་གེ་ཡག་པོ་སྦྱང་ཐུབ་མ་རེད། མི་གཞན་པ་ལ་གནོད་སྐྱེལ་རེད་རེད་བ། ཨོ་ཡ་དཔེ་མི་སྲིད་ཡག་པོ། ད་བསྟན་འཛིན་ཚུལ་སྒྲུབ་ཡིན་ད། བསྟན་འཛིན་ཚུལ་སྒྲུབ། བསྟན་འཛིན་ཚུལ་སྒྲུབ་ཁྱེད་རང་གྲ་སྒྲིག་ཡོད་པས། ཁྱེད་རང་ལྷག་སོང་། བསྟན་འཛིན་ཚུལ་སྒྲུབ་ཁྱེད་རང་གྲ་སྒྲིག་མེད་པས། ཁྱེད་རང་མགོ་དཀྲུག་དཀྲུག་བཏང་གི་འདུག་བསྟན་འཛིན་ཚུལ་སྒྲུབ་ཁྱེད་རང་གིས་བདུན་ཕྲག་གཅིག་ཕལ་ཆེར་གཅིག་རེད་པས་གཉིས་རེད་པས་འཛིན་གྲྭ་ཚོགས་མ་ཐུབ་རེད་རེད་པས། ཁྱེད་རང་འཛིན་གྲྭ་ཚོགས་ཐུབ་ཡོད་མ་རེད་རེད་པས། བསྟན་འཛིན་ཚུལ་སྒྲུབ་རྒན་ལགས་གཅིག་ལ་ཐེངས་མ་གཅིག་ལབ་ཨ། ཁྱེད་རང་སྐད་སྤར་ཞིག་ཕན་པའི་འབྲས་བུ་བདེ་སྐྱིད་ཡིན། ཕན་པའི་འབྲས་བུ་བདེ་སྐྱིད་ཡིན། གནོད་པའི་འབྲས་བུ་སྡུག་བསྔལ་ཡིན། གནོད་པའི་འབྲས་བུ་སྡུག་བསྔལ་ཡིན། རང་གི་ལུས་ལ་དཔེ་ལོངས་ལ། རང་གི་ལུས་ལ་དཔེ་ལོངས་ལ། གཞན་ལ་གནོད་པ་མ་བྱེད་ཅིག་གཞན་ལ་གནོད་པ་མ་བྱེད་ཅིག་ཨ་ཡ། ད་བསྟན་འཛིན་བརྩོན་འགྲུས་ཁྱེད་རང་གིས་ཡི་གེ་དེ་གའི་ཀློག་དང་། དེ་ནས་ཡི་གེ་གཅིག་ཀློག་དང་། ཐེངས་མ་གཅིག་ཀློག་དང་། ད་དེ་ཁྱེད་རང་ལ་འདི་རེད་ད། ལས་ཀ་རེད་རོ། བསྟན་འཛིན་བརྩོན་འགྲུས་ཁྱེད་རང་ཡིན་ད། ཁྱེད་རང་འདི་གཅིག་ཀློག་དང་། གནོད་པ། ཕན་པའི། ཕན་པའི་འབྲས་བུ་ལུས་ཅན་ཡིན། གནོད་པའི་འབྲས་བུ་དེ་ནི་སྡུག་བསྔལ་ཡིན། རང་གི་ལུས་ལ་དཔེ་རང་གི། རང་གི་ལུས་ལ་དཔེ་ནི། དཔེ་ལོངས་ལ། དཔེ་ལོངས་ལ། གཞན་ལ། ལ། བསྟན་འཛིན་བརྩོན་འགྲུས་ཚང་། གཞན་ལ་གནོད་པ། གཞན་ལ་གནོད་པ་མི་བྱེད་ཅིག་མ་བྱེད་ཅིག་ཨོ་འགྲིག་སོང་། དཔེ་མི་སྲིད་ཡག་པོ། ད་སློབ་ཕྲུག་ཆ་ཚང་འདྲ་བོ་ཅིག་གིས་རེད་བ། དཔེ་མི་སྲིད་ཡག་པོ་བློ་འཛིན་བྱས་ཤག་རེད་བ། ད་དེ་ནས་ད་ལྟ་བསྟན་འཛིན་བརྩོན་འགྲུས་ཁྱེད་རང་རྗེས་མ་བདུན་ཕྲག་དང་པོ་དེ་ཨུ་སུ་སེ་དང་། གཉིས་པ་དེ་སྐད་ཆ་འཇམ་པོ། གསུམ་པ་དེ་འཚར་ལོངས་ཡག་པོ་རེད་པ། ཀློག་ཨ། བློ་བཟང་ཡོན་ཏན་ཀློག་ཨ། ནི་འདི་ནི་འདི། གཟུགས་པོ། གཟུགས་པོ་ག་རེ་རེད། གཟུགས་པོ་བདེ་ཐང་རེད་པས། ཀློག་གི་ཡོད་པས། སློབ་ཕྲུག་རྒན་ལགས་ཀྱིས་ཐིག་འཐེན་གྱི་ཡོད། ཁྱེད་རང་ཚོ་ཀློག་ཨ། གཟུགས་པོ་བདེ་ཐང་། ནི་འདི། བ་ན་བ་ལ་ཏ་ལ། ན་རོ་ལོ། ལོ། ར་ཙ་བཏགས་རྩ་འགྲེང་བུ་རྩེ། ར་ཙ་བཏགས་རྩ་འགྲེང་བུ་རྩེ། བློ་རྩེ། བློ་རྩེ། ག་འོ་ཅ་གི་གུ་ཅི་ག་གཅིག་གཅིག་བློ་རྩེ་གཅིག་ཏ་ག་བཏགས་སྒྲིམ། ག་ར་བཏགས་གྲ་གི་གུ་གྲི་མ་སྒྲིམ་སྒྲིམ། བློ་རྩེ་གཅིག་སྒྲིམ། ཡ་བསྟན་འཛིན་ཆོས་སྐྱོན་དང་བསྟན་འཛིན་བསོད་བདེ་མ་གཏོགས་རྒན་ལགས་ཀྱིས་ད་ལྟ་སྐད་གོ་མ་སོང་། སློབ་ཕྲུག་གཞན་པ་ཀློག་གི་ཡོད་པས། སློབ་ཕྲུག་གཞན་པ་རྒན་ལགས་ཀྱི་སྐད་གོ་གི་མི་འདུག་ཀློག་ཨ། མཉམ་དུ་ཀློག་ཨ། དེ་ནས་འདི། འ་འོ། འ་འོ་བ་བཏགས་བྷེ། འོ་ར་ཙ་བཏགས་རྩ་ན་རྩོ་ན་བརྩོན། འབད་བརྩོན། འབད་བརྩོན། ལ་ལ་བཏགས་ལྷ་ན་རོ་ལྷོ་ད་ལྷོད། མ་འགྲེང་བུ་མེ་ད་མེད། འབད་བརྩོན་ལྷོད་མེད། ཨོ་ཡ། འགྲིག་སོང་། ཨོ་ཡ། ཐུགས་རྗེ་གནང་། ད་འདི་བྱས་པ་ཡིན་ད། ང་ཚོ་མགྱོགས་པོ་ཁྱེད་རང་ཚོ་ཡི་གེ་ཀློག་པ་ཡིན་ན་ཨ་ནི་ང་ཚོ་མགྱོགས་པོ་མགྱོགས་པོ་ཚར་འགྲོ་གི་རེད། ཨ་ནི་མ་ཀློག་པ་བྱས་ནས་རྩེད་མོ་རྩེ་ཕར་ལྟ་ཚུར་ལྟ་བྱས་ནས་བསྡད་བསྡད་པ་ཡིན་ན་ཨ་ནི་ང་ཚོ་ཚར་གི་མ་རེད་ད། སྒྲུང་ཉན་དགོས་རེད་དེ་རྗེས་ལ་ལོ། ཨོ་ཡ། འདི་ཡི་གེ་འདི་ག་འདྲས་ཀློག་དགོས་རེད། ཐ་མ་ཐམ། ཕ་མ་ཕམ། ལ་མ་ལྷམ། ས་འགྲེང་བུ་སེ་མ་ས་སེམས། ཧམ་སེམས། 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 ཧམ་སེམས་སྤང་། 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 དཔེ་ཡག་པོ་འགྲིག་དེ་ནས་འདི། ས་འགྲེང་བུ་སེ་མ་ས་སེམས། ལ་བ་ སེམས་ལ། སེམས་ལ་བཞག་དཔེ་ཡག་པོ། དེ་ནས་འདི། འོ་ད་ན་ད་ན་དུ་དུ་ན་འདོད་པ། ཚ་གི་གུ་ཚི་མ་ཚིམ། འདོད་པ་ཚིམ། དཔེ་ཡག་པོ། ཡ་གི་གུ་ཡི་ཆ་འགྲེང་བུ་ཆི་ག་ཆེས། ཡིད་ཆེས། ཡག་པོ་ཀློག་སོང་། དཔེ་ཡག་པོ། དེ་ནས་འདི། ས་ས་བཏགས་སྱ། ཤ་ས་བཏགས་སྱ། ས་ཉ་བཏགས་སྙ་གི་གུ་སྙི་ང་སྙིང་། སྙིང་སྟོབས། འགྲིག་སོང་། སྙིང་སྟོབས་སྐྱེད། སྙིང་སྟོབས། སྐྱེད། ག་ཡ་བཏགས་གྱ་གི་གུ་གྱི། ཀ་ཡ་བཏགས་ཀྱ་གི་གུ་ཀྱི། འ་གི་གུ་འི། ཡ་གི་གུ་ཡི། ག་གི་གུ་གྱི་ལྔ་པོ། ག་གི་གུ་གྱི། ཀ་ཡ་བཏགས་ཀྱ་གི་གུ་ཀྱི། ཨ་ནི་ག་ཡ་བཏགས་གྱ་གི་གུ་གྱི། གི་གི་གྱི། ཨ་ནི་ཡ་གི་གུ་ཡི། འ་གི་གུ་འི། ག་གི་གུ་གྱི་འི་ལྔ་པོ་བྱས་བྱས་འདི་ལ་འབྲེལ་སྒྲ་ལབ་ཀྱི་ལགས་ས། འབྲེལ་སྒྲ་གི་ཕྲད་ལབ་པ། ད་འབྲེལ་སྒྲ་གི་ལ་ཕྲད་ག་ཚོད་ཡོད་རེད་ལབ་ན་ཕྲད་ལྔ། ག་རེ་རེད། གི་གྱི་ཀྱི་འི་ཡི་ལྔ་ལབ་ཡ། འབྲེལ་སྒྲ་ལབ་ན་གང་འདྲ་ཞིག་ལ་ལབ་ཀྱི་ཡོད་རེད་ལབ་ན་ག་རེ་ལབ་སོང་། འབྲེལ་སྒྲ་ལབ་ན་གང་འདྲ་ཞིག་ལ་ལབ་ཀྱི་རེད་ལ། འབྲེལ་སྒྲ། འབྲེལ་བ། འབྲེལ་སྒྲ། འབྲེལ་སྒྲ་ལབ་ན་གང་འདྲ་ཞིག་ལབ་ཀྱི་ལ་སོ། འདི་ལ་འདྲ་བ་ལ་ལྟ་དང་། འདི་ལ་ལྟ་དང་ལམ་སང་ཧ་གོ་རེད། འབྲེལ་སྒྲ་ལབ་ན་ག་རེ་འདྲ་བ་ལབ་ཀྱི་རེད། འབྲེལ་སྒྲ་ལབ་དུས་སྒང་ལ་ངས་འབྲེལ་བ་སྟོན་མཁན་རེད་ལ། དཔེ་བྱས་ན་ཅ་ལག་འདྲ་བོ་གཉིས་འདྲ་བོ་རེད། ཅ་ལག་འདྲ་བོ་གཉིས། དཔེ་བྱས་ན་འགྲོགས། དེ་འདྲ་བོ་རེད། ཁ་སང་རང་ལ་ས་ངས་ཚེ་བརྟན་བཟང་མོ་ཡིས། ཚེ་བརྟན་བཟང་མོ་ར། ཚེ་བརྟན་བཟང་མོ་ཡི་སྨྱུ་གུ་འདྲ་བོ། ཚེ་བརྟན་བཟང་མོ་ཡི་དང་སྨྱུ་གུའི་བར་གྱི་འབྲེལ་བ་སྟོན་ས། ཀ་ནེག་ཤན། ཀ་ནེག་ཆགས་ས་འབྲེལ་བ་མ་གཏོགས། ཚེ་བརྟན་བཟང་མོ་གི་སྨྱུ་གུའི་ཡི་གེ་བྲིས་འདྲ་བོ་དང་ག་ལ་ལབ་མ་ས། ཚེ་བརྟན་བཟང་མོ་གི་སྨྱུ་གུ་ཉོས་འདྲ་བོ་ལབ་མ་ས། རྒན་ལགས་ག་ལ་སོ། ཚེ་བརྟན་བཟང་མོ་ཡི་སྨྱུ་གུ། ཡང་ན་ཚེ་བརྟན་བཟང་མོ་ཡི་དཔེ་ཁུག་ཡང་ན་ཚེ་བརྟན་བཟང་མོ་ཡི་འཛིན་ཁང་། ཚེ་བརྟན་བཟང་མོ་ཡི་ཉལ་ཁང་། ཚེ་བརྟན་བཟང་མོ་གི་སྣ་ཁུག་ཚེ་བརྟན་བཟང་མོ་གི་སྐྲ། འོང་འདི་འདྲ་བོ་མ་གཞི་ངས་གཞན་པ་གས་ཁུ་ཞིག་ལབ་ཀྱི་མི་འདུག་ཨ། རྒན་ལགས་ཀྱིས། དཔེ་བྱས་ན་ཟླ་སྒྲོན་གྱི་ཨ་ནི་ཨམ་ཅོག་འདྲ་བོ། ཟླ་སྒྲོན་གྱི་མིག་འོང་འདི་མ་གཞི་ལབ་ཀྱི་མི་འདུག་ཨ། འོང་འདི་འབྲེལ་བ་སྟོན་མཁན་ཅིག་ཡོད་ར། འོང་འདི་ལ་འབྲེལ་སྒྲ་ལབ་དགོས་རེད། དཔེ་བྱས་ན་གཡག་གི་སྤུ། སྨྱུ་གུ་ཡི་རྩེ་མོ། ཀུན་དགའ་ཡི་ཐིག་ཤིང་། ཨ་ནི་སྒྲོལ་མ་ཡི་སྣག་ཚ། ཨ་ནི་གཞན་གྱི་སྐད་ཆ། ཐབ་ཀྱི་མེ། ཐབ་དང་མེ་བར་དུ་འབྲེལ་བ་རེད་དོ། ཨ་ནི་འཇའ་ཚོན་གྱི་མདོག་ལ་ས། གོས་ཀྱི་གོ་ང་། གོ་ང་ལབ་ན་འདི་འདྲ་བོ་ར། འདི་ལ་གོ་ང་ལབ་ཀྱི་ར། ད་ག་ནང་བཞིན་གྱི་ཤིང་གི་ལོ་མ། ཤིང་སྡོང་གི་ཡལ་ག་འདྲ་བོ། འཛིན་ཁང་གི་རྐུབ་བཀྱག་འདྲ་བོ། དངུལ་གྱི་མཆོད་མེ་ལབ་ན་དངུལ་གྱི་ཟེར་ན་གསེར་དངུལ་གྱི་བཟོས་ཀྱོག་ཀ་ཅིག་ཨ་ནི་མཆོད་མེ་ཕུལ་ས་གི་སྟེང་ཡོད་ར། འོང་དེ་ལབ་པ་རེད། ཨ་ནི་གསེར་གྱི་རྣ་ལོང་ལབ་པ། གསེར་གྱི་བཟོས་ཀྱོག་གི་ཨམ་ཅོག་བཏགས་ཡ་ཡོད་ར། འོང་དེ་འདྲ་བོ་ལ་ཨ་ནི་འབྲེལ་སྒྲ་ལབ་ཀྱི་ར། ད་བྱེད་སྒྲ་ལབ་ན་ག་རེ་ལབ་ཀྱི་ཡོད་རེད། འབྲེལ་སྒྲ་དང་བྱེད་སྒྲ་བར། འབྲེལ་སྒྲ་ལ་ཕྲད་ག་ཚོད་ཡོད་རེད། དང་པོ་དེ་ལ། ལྔ། ལྔ། བྱེད་སྒྲ་ལ་ལྔ་ཡོད་ར། ལྔ་ག་རེ་རེད། ག་གི་གུ་གི། ག་གི་གུ་གི། ག་ཡ་བཏགས་གྱ་གི་གུ་གྱི། ད་འབྲེལ་སྒྲ་ལབ་ན་རྒན་ལགས་ཀྱིས་ལབ་ས། འབྲེལ་སྒྲ་ལབ་ན། འབྲེལ་སྒྲ་ལབ་ན། ག་གི་གུ་གི་འདྲ་བོ་ར། ཀ་ཡ་བཀྱག་ཀྱི་གུ་ཀྱི། དེ་ལབ་དགོས་ར། འབྲེལ་སྒྲ་གི་ཕྲད་ལྔ་པོ་དེ་འདྲ་ར། ད་བྱེད་སྒྲ་ལབ་ན་བྱེད་སྒྲ་ལ་ཕྲད་གཅིག་པ་གཅིག་རྐྱང་རེད། ཡིན་ནའི་ཁྱད་པར་ག་རེ་རེད། ས་ཡོད་ར། ག་གི་གུ་གི་ས་གིས། ཀ་གི་གུ་ཀི། ཀ་ཡ་བཏགས་ཀྱ་གི་གུ་ཀྱི་ས་ཀྱིས། ཨ་ནི་ག་ཡ་བཏགས་གྱ་གི་གུ་གྱི་ས་གྱིས། འ་གི་གུ་འི་ས་འིས། ཡ་གི་གུ་ཡི་ས་ཡིས་ཟེར་ནས་ཡོད་ར། ཨ་ནི་ལྔ་ཟེར་ཡོད་ར། ཨ་ནི་དེ་ཡ་གི་གུ་ཡི་ས་ཡིས་ཟེར་ནས་ས་ཡོད་དུས་སྒང་ལ་ཨ་ནི་ཁོ་བྱ་བ་བྱེད་དགོས་རེད་ལབ་ས། བྱ་བ་བྱེད་མཁན་ཅིག་ཡོད་ན་ཨ་ནི་བྱེད་སྒྲ་ལབ་དགོས་ར། ཚེ་བརྟན་བཟང་མོ་ཡིས་ཁ་ལག་ཟས། ཚེ་བརྟན་བཟང་མོ་ཡིས་སྨྱུ་གུ་ཉོས། ཚེ་བརྟན་བཟང་མོ་ཡིས་སྤོ་ལོ་རྩེས། འོང་འདི་འདྲ་བ་རེད། སྐལ་བཟང་གིས་བག་ལེབ་ཟས། སྐལ་བཟང་གིས་རྐུབ་བཀྱག་བཅག་འོང་འདྲ་བོ་འདྲ་བོ་བཅག་བྱེད་སྒྲ་བྱ་ཚིག་ཡོང་གི་ལ་ས་རྒན་ལགས་ཀྱིས། བསྟན་འཛིན་རིག་འཛིན་གྱིས། ཨ་ནི་བསྟན་འཛིན་རིག་འཛིན་གྱིས་ར། བསྟན་འཛིན་རིག་འཛིན་གྱིས་ཨ་ནི་ག་ལབ་དགོས་རེད། འཛིན་ཁང་གཙང་མ་བཟོས་འདྲ་བོ། བསྟན་འཛིན་རིག་འཛིན་གྱིས་སྐྲ་གཏུབ་འདྲ་བོ། རྣམ་དག་ར། རྣམ་དག་ར། རྣམ་དག་གིས། རྣམ་དག་གིས་ལྟད་མོ་བལྟས་འདྲ་བོ། བྱ་ཚིག་དགོས་རེད་ལ་ས། བྱེད་སྒྲ་ཡིན་པ་རེད་ན། འོ་འདི་ཁྱད་པར་རེད་ད། ཧ་གོ་ས། ཡ་ད་ཚང་མ་སྐད་བཟང་ནི་ཡིན་ད། རྒན་ལགས་མཉམ་དུ་ཡིན་ད། བྱེད་སྒྲ་དང་འབྲེལ་སྒྲ་ག་རེ་ཡིན་མིན་དབྱེ་བ་བཅད་ཡིན་ད། འདིའི་ནང་ལོགས་ནས་དང་པོ་དེ་བྱེད་སྒྲ་རེད་དོ་འབྲེལ་སྒྲ་རེད་དོ། མཐོང་གི་མི་འདུག་སྐར་མ་གཅིག་ཞུ་ཨ། སྐར་མ་ཞུ་ཨ། དང་པོ་དེ་འབྲེལ་སྒྲ། ཨང་ཡ། ཚང་མ་ཡིན་ད། དང་པོ་དེ་འབྲེལ་སྒྲ་རེད་དོ་བྱེད་སྒྲ་རེད། འབྲེལ་སྒྲ། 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 ག་རེ་བྱས་ནས་འབྲེལ་སྒྲ་རེད། རྗེས་ལ་ས་མི་འདུག་ས་མི་འདུག་ཨ། རྐང་གླང་ཆེན་གྱི་རྐང་པ། གླང་ཆེན་དང་རྐང་པ་བར་དུ་རེད་དོ་ཨ། གཉིས་པ་དེ་བྱེད་སྒྲ་རེད་འབྲེལ་སྒྲ་རེད། བྱེད་སྒྲ། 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 ག་རེ་བྱས་ནས་བྱེད་སྒྲ་རེད། ས་ལ་ས་དང་། ས་བྱས། ས་དེ་ག་རེ་བྱས་ནས་བྱུང་བ་རེད། འཐུང་། བྱ་ཚིག་རེད་དོ། འཐུང་། གླང་ཆེན་གྱིས་ཆུ་འཐུང་ལབ་དོ་དེ། ནས་བསྟན་འཛིན་གྱི་ཡི་གེ་འབྲེལ་སྒྲ་རེད་བྱེད་སྒྲ་རེད། འབྲེལ་སྒྲ། འབྲེལ་སྒྲ། འབྲེལ་སྒྲ་ག་རེ་བྱས་ནས་རེད། ཡིག་རྗེས་ལ་ས་མི་ས་མི་འདུག་ད་ག་ནང་བཞིན་ས་མི་འདུག་ལབ་ན་འགྲིག་ར། བསྟན་འཛིན་གྱིས་ཡི་གེ་བྲིས། འབྲེལ་སྒྲ་རེད་བྱེད་སྒྲ་རེད། བྱེད་སྒྲ། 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 བྱེད་སྒྲ་བྱས། དཔེ་ཡག་པོ། བྱེད་སྒྲ་བྱས། བྱེད་སྒྲ་ག་རེ་བྱས་ནས་རེད། རྗེས་ལ་ས་གཅིག་འདུག་ས་གཅིག་འདུག་ས་དེ་ག་རེ་བྱས་ནས་བྱུང་བ་རེད། བསྟན་འཛིན་གྱིས་བྲིས། བསྟན་འཛིན་གྱིས་བྲིས། ཁྱེད་ལ་བྱ་ཚིག་རེད་དོ་ཨ་དེ། བསྟན་འཛིན་གྱིས་བྲིས། དཔེ་ཡག་པོ། ཨ་ནི་འདི་ག་ཡ་བཏགས་གྱ་གི་གུ་གྱི་ག་རེ་བྱས་སླེབས་རེད། ཀ་ཡ་བཏགས་ཀྱ་གི་གུ་ཀྱི་མེད་པ་བྱས། བསྟན་འཛིན་གྱིས་ར། ན་མ་ར་ལ་གྱིས་ལབ་པ་ལ། ན་མ་ར་ལ་གྱིས་རྗེས་ལ་ག་ཡ་བཏགས་གྱ་གི་གུ་གྱི་རེད་ལབ། དཔེ་ཡག་པོ། དེ་ནས་དོམ་གྱི་ཁ་འབྲེལ་སྒྲ་རེད་བྱེད་སྒྲ་རེད། འབྲེལ་སྒྲ། འབྲེལ་སྒྲ། དཔེ་ཡག་པོ། འབྲེལ་སྒྲ་ལབ་ན་འབྲེལ་བ་སྟོན་མཁན་གཅིག་པོ་རེད། འབྲེལ་བ་ཙམ་སྟོན་པ་ལབ་དགོས་རེད། འབྲེལ་བ་ཙམ་སྟོན་པ་ལབ་ན་ཚེ་བརྟན་བཟང་མོ་ཡི་ཞྭ་མོ་ལབ་ན་ཚེ་བརྟན་བཟང་མོ་དང་ཞྭ་མོ་བར་ལ་འབྲེལ་བ་ཙམ་སྟོན་པ། བྱ་བ་བྱེད་དགོས་མ་རེད་ད། ཟ་ཉོས་འཐུང་བཅག་ལབ་ཀྱི་ཡོད་མ་རེད་ད། ཉི་ལྟད་མོ་ལྟ་ལབ་ཀྱི་ཡོད་མ་རེད་ད། འབྲེལ་བ་ཙམ་སྟོན་པ་ལབ་ན་ཚེ་བརྟན་བཟང་མོ་གི་སོ། ཚེ་བརྟན་བཟང་མོ་གི་སྣ་ཁུག་ཚེ་བརྟན་བཟང་མོ་གི་ཡི་གེ། འབྲེལ་བ་ཙམ་སྟོན་པ་ལབ་པ་རེད། དེ་ནས་དོམ་གྱིས་སྨྱུག་མ་ཟ་ལབ་ན། འབྲེལ་བ། བྱེད་སྒྲ། བྱེད་སྒྲ། ག་རེ་བྱས་ནས་བྱེད་སྒྲ་རེད། གྱི་རྗེས་ལ་ས་གཅིག་འདུག་གྱི་རྗེས་ལ་ས་བྱས། ས་དེ་ག་རེ་བྱས་ནས་བྱུང་བ་རེད། སྨྱུག་མ་ཟ། ཁོ་སྨྱུག་མ་ཟ་གི་འདུག་ཨ། ཟ་དེ་ཁ་ལག་ར། ཨིཊ་ལབ་དགོས་ར། ཨིཊ་ལབ་དགོས་ར། ཝརབ་རེད་དོ། ཝརབ། ཐོས་བསམ་ལབ་ད། ཐོས་བསམ་ལབ་ན་མི་གཅིག་མིང་རེད་ད། ཐོས་བསམ་གྱི་དེབ་ལབ་ན། འབྲེལ་སྒྲ། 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 ག་རེ་བྱས་ནས་འབྲེལ་སྒྲ་རེད། ས། རྗེས་ལ་ས་མི་འདུག་ས་མི་འདུག་ཐོས་བསམ་དང་དེབ་བར་གྱི་འབྲེལ་བ་སྟོན་པ་ཙམ་རེད་ཤག་ས་ཡོད་མ་རེད། གཉིས་པ་དེ་ག་རེ་རེད། བྱེད་སྒྲ་རེད་འབྲེལ་སྒྲ་རེད། བྱེད་སྒྲ། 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 ག་རེ་བྱས་ནས་བྱེད་སྒྲ་རེད། དེབ་ཀློག་དེ་ས་འདུག་ཨ། ག་རེ་བྱས་ནས་རེད། ས་དེ་ཀློག་འདུག་ཨ། ཡི་གེ་ཀློག་གི་འདུག་ཨ། རིཌ་བྱེད་འདུག་ཨ། རིཌ་བྱེད་འདུག་ཨ། རི་ཌིང་བྱེད་འདུག་ཨ། རི་ཌིང་བྱེད་དུས་སྒང་ལ་ཁོ་བྱ་ཚིག་ར། ཝརབ་ར། བྱས་ཙང་ཨ་ནི་ཁོ་བྱེད་སྒྲ་ར་བ། དཔེ་ཡག་པོ་འདུག་བྱས། དེ་ནས་པན།